ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཁོངས་མི་སྐོར་ཞིག་ཨ་རིའི་ནང་དུ་སླེབས་ཡོད་པ་དང་བསྟུན། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་འདས་པའི་ལོ་11་གི་རིང་གི་འཕེལ་རྒྱས་དང་། ཚོང་པའི་སྡེ་ཚོགས་འདི་ཡིས་བོད་མིའི་སྤྱི་ཚོགས་ལ་བཞག་དང་འཇོག་བཞིན་པའི་མཛད་རྗེས། དེ་བཞིན་དུ་མ་འོངས་པ་ན་སྡེ་ཚོགས་འདི་ཡར་རྒྱས་གཏོང་བའི་ལས་འཆར་དང་བཅས་ལས་གཞི་ག་རེ་ཡོད་པ་བཅས་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ནང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བློ་བཟང་དངོས་གྲུབ་ལགས་བསྐྱར་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་མགྲིན་ཚབ་པ་དང་བོད་ཀྱི་འགྲིམ་འགྲུལ་དང་སྤྲོ་འཆམ་ལས་ཁུངས་ཀྱི་བདག་པོ་ཟླ་བ་རིན་ཆེན་ལགས་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། རྣམ་པ་གཉིས་ཀ་དེ་རིང་ལས་རིམ་འདི་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་འོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ད་ད་ཐེངས་ཚོགས་གཙོ་ལགས། ད་དང་པོ་འདི་ད་ཐེངས་མི་མང་པོ་ཞིག་འདི་ལ་ཕེབས་ཡོད་ཙང་། ཅིག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནིའུ་ཡོར་ཁི་ཅིག་འདི་ཚོ་ཅིག་ད་ཁྱོད་རང་ཚོ་ཚོགས་པའི་ནང་གི་མི་མང་པོ་ཅིག་ཕེབས་དགོས་ཡ་གི་རྒྱུ་མཚན་དེ་དམིགས་ཡུལ་དེ་ག་རེ་ཡིན་པ། དང་པོ་ལ་ཐུགས་རྗེ་གནང་། ཨ་ལེ་ལེ། ང་ཚོ་དེ་ཚོང་པ་དེ་ཚོ་གི་ད་ལྟ་ཚོགས་མི་གང་ག་ལ་ཡ་གདན་འདྲེན་ཞུས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་VOA་ལ། ཨ་ནི་དེ་མ་ཡིན་པ་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་གི་ཚོང་པའི་དེ་ཚོ་ནང་གི་གཙོ་བོ་གཅིག་ང་ཚོ་ད་ལྟ་དེ་སྡིངས་ཆ་དེ་ང་ཚོ་ཚོགས་མི་གང་ག་ལོ་ལ་གཅིག་ཡར་མར་ཁོ་ཚོ་གི་ཚོང་གི་ད་ལྟ་གོ་བ་དེ་ག་རེ་ཟེར་དགོས། ཁོ་ཚོའི་བསམ་བློ་དེ་ཡར་ཆེར་བཏང་ཡ་དེ་ཡིན་ཞུ་ཡ་ཡིན། ལགས་སོ། མི་ག་ཚོད་ཅིག་ཕེབས། དེ་རིང་ང་ཚོ་མི་17་ཅིག་ཡོད་ད་ལྟ་དེ། ལགས་སོ། ལགས་སོ། ད་བར་སོ་དེའི་སྒོ་ནས་ཡང་སྣོན་པ་རྒྱག་ཡ་ག་རེ་ཡོད་ན། ད་ད་ལྟ་ང་ཚོ་སྤྱིར་བཏང་དེ་ལ་བཅར་དགོས་ཡ་གི་གནད་དོན་ད་གཙོ་བོ་རུ་དེ་གཞི་བཞག་ས་དེ་འདི་རེད། ད་ལྟ་ང་ཚོ་འདས་པའི་གི་ལོ་11་ནང་ལོགས་ལ་ཚོང་པའི་ལྷན་ཚོགས་བཙུགས་བྱས་བྱས་དཀའ་ལས་རབ་དང་རིམ་པ་མང་པོ་ཅིག་ད་བརྒྱབ་ཡོད་རེད། གཙོ་བོ་འདྲ་པོ་འདི་ད་ཚོང་པ་འདིའི་ནང་ལོགས་ལ་ཚོགས་མི་ཡོད་པ་འདི་གས་འདི་ལ་ཡ་ཨ་ནི་ཅིག་གི་ཕན་ཐོགས་བསྐྲུན་ཡ་དང་ཚོགས་མི་ཚོ་ལ་ཡ་ད་ཅིག་གི་འདིའི་གི་ཁེ་ཕན་ཚོང་གི་ཁེ་ཕན་བསྐྲུན་ཐུབ་ཡ་བྱས་གཙོ་བོ་འདི་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་མཉམ་དུ་ལ་ཡ་ད་ལྟ་འདིར་ཚུར་ཡོང་དགོས་ཡ་ཟེར་ཡ་འདི་ད་ཚོང་པའི་ལྷན་ཚོགས་ཀྱི་སྡིངས་ཆ་འདི་བཙུགས་ཚར་བའི་རྗེས་ལ་ཨ་ནི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱིས་སུ་ད་དེ་ཚོགས་མིའི་ནང་ལོགས་ལ་ཡ་སླེབས་བསྡད་ཡ་གི་དེ་འདྲའི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ཁོང་ཚོ་ལ་ཡ་ད་ཅིག་གི་ས་གནས་ས་ཁུལ་ལ་ཡ་ཚོང་བརྒྱབ་པ་ཙམ་མ་ཡིན་པའི་གི་ཨ་ནི་རྒྱལ་སྤྱིའི་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་གོ་རྟོགས་ཡོང་ཡ་དང་ཨ་ནི་དེ་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཚོང་གི་ཨ་ནི་ཅིག་ཚོང་ལམ་འདྲ་པོ་ཅིག་སྤེལ་ཐུབ་ཡ་དེ་འདྲའི་གི་གོ་སྐབས་བསྐྲུན་ཡ་ལ་ཡ་དམིགས་ཡུལ་གཙོ་བོ་སེམས་བྱས་ད་ལྟ་ང་ཚོ་ཕྱི་སྐྱོད་ཚུར་ད་ལྟ་ད་སྐབས་གཉིས་པ་དེ་ཆགས་བསྡད་ཡོད་རེད། 2013་ལོ་ལ་སྐབས་དང་པོ་ཅིག་སླེབས་པ་རེད། སྐབས་གཉིས་པ་དེ་ང་ཚོ་དམིགས་ཡུལ་གཙོ་བོ་སེམས་ཡ་དེ་འདི་གཅིག་ཆགས་བསྡད་ཡོད་ཅེས་ཞུ་ཡ་དང་། འདི་དང་ཕྱོགས་མཚུངས་ད་ལྟ་ད་ཨ་རིའི་ནང་ལོགས་དང་ཨ་ནི་ད་ག་ནང་བཞིན་ཡོ་རོབ་རེད། ད་ཅིག་གི་ཁེ་ན་ཌ་མཚོན་པའི་གི་ཨ་ནི་སུད་སི་ད་འདི་བ་ལ་ད་བོད་མི་མི་ཚོགས་ཆེ་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། རེད། དེ་ཡིན་དུས་འདི་ནང་བཞིན་གྱི་ཚོང་པ་ཡང་མང་པོ་ཞེ་པོ་ཅིག་སྐྱེས་ཡོང་གི་ཡོད་རེད། དེ་ཡིན་དུས་ད་དཔེར་ན་ཨ་རིའི་ནང་ལོགས་འདྲ་པོ་ཆ་བཞག་པ་ཡིན་ན་ཚོང་པ་ཧ་ལམ་250་ཅིག་ཡོད་པའི་གི་ད་ཚོང་སྣ་མིན་སྣ་ཚོགས་སྐྱོན་བསྡད་མཁན་ཡོད་པ་གི་གནད་དོན་འདི་འདྲ་འདུག་འདི་འདྲ་ཡིན་དུས་ད་ང་ཚོས་གི་ག་རེ་རེ་བ་ཞུ་གི་ཡོད་ཅེས་བྱས་པ་ཡིན་ན། ཚོང་པའི་ལྷན་ཚོགས་ཀྱི་སྡིངས་ཆ་ཅིག་ཏན་ཏན་བསྐྲུན་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོའི་འདིའི་བར་དུ་ལ་ཡ་རྒྱང་ཐག་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚོང་པའི་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བོད་མི་སྤྱི་ཡོངས་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གྱི་མི་ཁ་ཤས་དང་ཨ་ནི་ཅིག་ཚོང་པ་ཁ་ཤས་ཀྱི་སྒྲིག་འཛུགས་རྩ་བ་ནས་མ་རེད། དང་པོ་བཙུགས་ཡ་དམིགས་ཡུལ་ཁོ་ར་འདི་མ་རེད། འདི་ཡིན་དུས་ཙམ་པ་འདིའི་སྡིངས་ཆ་དེ་བེད་སྤྱོད་ཡོང་བ་བྱས་པ་ལ་ཨ་ནི་ཕྱི་ལོགས་ལ་བཞུགས་མཁན་གྱི་ཕྱི་སྡོད་ཀྱི་ང་རང་ཚོ་བོད་མི་ཚོང་པ་ཚོ་འདི་གས་དེ་ཚང་མ་འདིའི་ནང་ལོགས་ལ་ཡ་མཉམ་རུབ་བྱེད་ཐུབ་ཡ། ང་ཚོ་ནང་ཁུལ་རྒྱ་བལ་འབྲུག་གསུམ་གྱི་ཚོང་པ་ཡོད་པ་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་གི་ང་རང་ཚོ་བོད་མི་ཚོང་པ་ཚོའི་ནང་ལོགས་ལ་ཡ་ཨ་ནི་ནང་ཁུལ་གྱི་ངོ་ཤེས་དང་ཚོང་པ་ཚོའི་གི་ཚོང་འདྲ་མི་འདྲ་རྒྱབ་ཐུབ་པ་བྱེད་ཡ་གི་དེ་འདྲའི་རླབས་ཆེན་པོ་ཞེ་པོ་ཅིག་ང་ཚོ་དམིགས་ཡུལ་ཟིན་བསྡད་ཀྱི་ཡོད་ཅེས་ཞུ་ཡ་དང་། འདི་དང་མཉམ་དུ་ལ་ཡ་ང་ཚོས་ཨ་ནི་ཚོང་པའི་གི་ལྷན་ཚོགས་ཀྱི་ཡན་ལག་འདི་འདྲའི་བཙུགས་ཐུབ་པ་ཡིན་ན་ཨ་ནི་ཅིག་འདི་འདྲའི་འབད་བརྩོན་ཞུ་ཡ་དེ་ང་ཚོ་དམིགས་ཡུལ་གཙོ་བོ་རུ་ཟིན་བསྡད་ཡོད་ལགས། ལགས་སོ། ད་ལྟ་མ་འོངས་འཆར་གཞི་གི་ནི་ང་རང་ཚོ་ཡིན་གི་རིམ་གྱིས་ཅིག་ཞིབ་ཆ་གི་ནི་བགྲོ་གླེང་བྱ་གི་ཡིན། ཡང་བློ་བཟང་དངོས་གྲུབ་ལགས། ད་ཁྱེད་གསུངས་པ་ནང་བཞིན་དུ་ད་ཐེངས་ཚོང་པ་17་འདུག་ཕལ་ཆེར་ད་རྒྱ་བལ་འབྲུག་གསུམ་ནས་ཕེབས་མཁན་ཡིན་གི་རེད། ད་སྤྱིར་བཏང་གི་ཁོ་རང་ཚོ་ལས་ཀ་གི་རིགས་དེ་ཅིག་ཞབས་ཕྱི་གི་རིགས་ན་མང་པོ་ཡོད་ན། ཡང་ན་ཅིག་ཉོ་ཚོང་གི་རིགས། ཡང་ན་ཅིག་ད་བཟོ་སྐྲུན་གི་རིགས། མེ་ནུ་ཕེག་ཅར་ར། ད་ལས་ཀ་གི་རིགས་ག་རེ་ག་རེ་གི་ཁོངས་ནས་ཡོང་མཁན། ཨ་ལེ། དེ་རིང་འདི་ནང་ལོགས་ལ་ང་ཚོ་ཅིག་ག་རེ་ཟེར་རེད། བཟོ་གྲྭ་གི་ཕྱོགས་ནས་ཟེར་ན་དེང་གི་བྱས། ཨ་ནི་དེ་མ་ཡིན་པ་ཨ་ནི་ད་ལྟ་Travel and Tours སྤྲོ་འཆམ་གྱི་དེ་ཁོང་ཚོའི་ལས་འགུལ་དེ་བྱས། དེ་མ་ཡིན་པ་ད་ལྟ་ཁ་ཤས་ཅིག་ནི་དངོས་གནས་དྲང་གནས་ང་ཚོ་བོད་ཆས་དང་དེ་འདྲས་ཀྱི་ཚེམ་པ་རྒྱབ་མཁན་དེ་འདྲ་རེད་ཤག་དུག་ལོག་གསར་པ་བཟོ་མཁན་དང་ཅིག་འཆར་འགོད་བྱ་མཁན་དེ་འདྲ་རེད་འདུག་བ། རེད་རེད་རེད། ད་དེ་འདྲ་ཡིན་ན་ད་ཁ་སང་དེ་ད་ཝ་ཤིང་ཏོན་ཌི་སི་ནས་ཉི་མ་གཉིས་ཀྱི་རིང་ལ་ཁྱོད་རང་ཚོས་ལྟ་སྐོར་གནང་སོང་། དེ་བཞིན་དུ་ནིའུ་ཡོར་ཁི་དང་དེ་བཞིན་དུ་ཨ་རི་རྒྱལ་ས་ཝ་ཤིང་ཏོན་ནས་འདྲ་བཞིན་ན་ད་ག་རེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས། དེ་ནས་ཅིག་ཨ་རིའི་དོན་གཅོད་ཁང་བཅས་ཚང་མ་གི་སྣེ་ལེན་བྱས་ནས་ཁྱོད་རང་ཚོ་ཚང་མ་ཕེབས་ཡོད་རེད། ད་རུང་ཕོ་བྲང་དཀར་པོ་སོགས་ལ་ར་ཕྱིན་ཡོད་རེད་བ། ག་འདྲ་བྱུང་སོང་། ལགས་རེད། ད་རང་རེད། ལགས། ཕོ་བྲང་དཀར་པོ་ད་ནས་ག་རེ། ཕོ་བྲང་དཀར་པོ་ལ་ཡ་བཅར་ཡ་འདི་ང་ཚོའི་གོ་སྐབས་འདི་སྔ་ས་ནས་འཆར་གཞི་བསྒྲིགས་བཞག་པ་ཅིག་རེད། ད་ཕོ་བྲང་དཀར་པོ་ལ་ཡ་བཅར་བྱས་བྱས་ནས་ང་ཚོས་ཀྱི་མི་ཆབ་སྲིད་ཀྱི་མི་སྣ་དང་ཨ་ནི་ཅིག་འདི་འདྲའི་གལ་ཆེ་འདི་འདྲ་ཐུག་ཡ་གལ་ཡོད་མ་རེད་ང་ཚོ་ལ། ད་ཡིན་པ་ཡིན་ནའི་ཕོ་བྲང་དཀར་པོ་ཟེར་དུས་འཛམ་བུ་གླིང་སྤྱིའི་གི་ཨ་ནི་ཅིག་གི་ཡར་ཐོན་རྒྱལ་ཁབ་ཆེ་ཤོས་ཨ་རི་འདི། ཨ་ནི་འདི་འདྲའི་གི་གནས་སྟངས་ཅིག་གི་ད་ཕོ་བྲང་དཀར་པོ་འདི་གལ་ཆེན་པོ་ཞེ་པོ་ཅིག་ཨ་རིའི་སྲིད་འཛིན་བཞུགས་ས་ད་ག་ནང་བཞིན་ལས་ཁུངས་ཨ་ནི་ཅིག་གི་ཨ་རི་ཡོངས་རྫོགས་དང་ཨ་ནི་ཅིག་རྒྱལ་སྤྱིའི་གི་ཨ་ནི་ནང་ལོགས་ལ་ཡ་ཁ་ལོ་བསྒྱུར་ཡ་གི་ལས་ཁུངས་གལ་ཆེན་པོ་ཞེ་པོ་ཅིག་ད་ཕོ་བྲང་ཅིག་ཆགས་བསྡད་དུས། འདི་ཚོ་ང་ཚོའི་གི་ཅིག་གོ་རྟོགས་ཡོང་ཡ་དང་དངོས་སུ་ཕ་གིར་ཕྱིན་བྱས་བྱས་ད་ཅིག་འདི་ནང་ལོགས་ལ་གནས་སྟངས་དང་ཕྱག་ལས་གནང་སྟངས་དང་ཅིག་འདི་ཚོའི་ཐོག་ལ་ཡ་ང་ཚོས་རྒྱུས་ལོན་མཐིལ་ཕྱིན་པ་འདི་འདྲ་ཞུ་ཡ་གོ་སྐབས་ཡོད་མ་རེད་དེ། ད་ཅིག་བལྟས་བྱས་བྱས་དངོས་གནས་ཨ་ཙི་ཡར་ཐོན་རྒྱལ་ཁབ་ཚོ་ལ་ཡ་འདི་འདྲས་གནང་གི་འདུག་ད་འདི་འདྲས་འདུག་ཟེར་ཡ་གི་ང་ཚོས་ད་ད་ལྟ་ཚོགས་མི་གསར་པ་ཡོད་སྐྱོར་འདི་གས་འདི་ལ་ཡ་ངོ་སྤྲོད་དང་བཅས་པའི་གི་ཨ་ནི་ཅིག་ཕ་གི་ལ་ཡ་ཞུ་ཐུབ་པ་ཡིན་ན་ཨ་ནི་བློ་རྒྱ་སྐྱེད་ཡ་ཡོད་རེད་བ་ལ། དེ་ནས་འདི་གཙོ་བོ་ཕོ་བྲང་དཀར་པོ་གི་ལས་ཀ་ལས་སྟངས་དང་གནས་སྟངས་དེ་ཚོ་ཅིག་ཚོང་པ་དང་འབྲེལ་བ་ག་རེ་ཡོད་རེད། ད་ཕོ་བྲང་དཀར་པོ་དང་ད་ལྟ་ཚོང་པ་དང་འབྲེལ་བ་ཡོད་ཟེར་ཏེ། ཚོང་པ་ཟེར་ཡ་དེ་སྤྱིར་བཏང་ག་རེ་ལབ་པ་ཡིན་ན་མི་རང་དབང་ཆེན་པོ་ཅིག་དང་གོ་རྟོགས་ཅིག་ཡག་པོ་ཡོང་ཡ། འདི་འདྲའི་གི་གནད་དོན་ཐོག་ནས་ཅིག་གནད་དོན་གང་ག་ལ་ཡ་ཏོག་ཙམ་ཅིག་གུ་ཡངས་པོ་བྱས་བྱས་ཤེས་དགོས་ཡ་ཁོ་དམིགས་ཡུལ་ཞེ་པོ་ཅིག་ཆགས་བསྡད་ཡོད། ད་འདི་དང་འབྲེལ་བའི་གི་ཐོག་ནས་ཡང་ཨ་རི་གཞུང་གི་ཨ་ནི་ཅིག་ཚོང་དོན་ལྷན་ཚོགས་དང་དཔལ་འབྱོར་གྱི་སྡེ་ཚན་དང་དེ་ཚོ་ཐད་ཀར་ཅིག་ང་ཚོ་ཚོང་པ་དང་འབྲེལ་བ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡ་ནོ། རེད། ལགས་སོ། ད་ད་ཅི་ལྟ་སྐོར་གྱི་སྐོར་ནས་དེ་གི་སྐོར་ནས་ཞུས་རེད། ད་དཔེར་ན་ཅིག་ད་རག་བར་དུ་ད་བོད་པའི་ཚོང་ལས་སྡེ་ཚོགས་འདི་ཚུགས་ནས་ལོ་11ཕྱིན་ཡོད་རེད་བ། ལོ་11གི་རིང་ལ་ཅིག་གྲུབ་འབྲས་ཆེ་ཤོས་དེ་ག་རེ་རང་ངོས་འཛིན་བྱེད་ཀྱི་ཡོད་ཚོགས་གཙོ་ལགས། གྲུབ་འབྲས་ཆེ་ཤོས་གཅིག་དེ་ངའི་བསམ་ལ་ད་ད་ལྟ་བར་དུ་ང་ཚོ་མེམ་བར་ད་ང་ཚོ་མེམ་བར་350ཡ་ད་ལྟ་བར་དུ་ཡ་ཚུད་ཡོད་རེད། དེ་ནང་ལ་དེའི་ནང་ནས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། དེ་མེམ་བར་ཤིབ་དེ་ང་ཚོ་ལོ་རེ་རེ་ཁོང་ཚོ་ང་ཚོ་དངུལ་ཅིག་བསྡུ་གི་ཡོད་རེད། རེད། དེ་བསྡུས་པ་དེ་མི་དེ་ཚོ་ད་ལྟ་སྐབས་འདི་ལ་150རེད་ཤག་རེད། ད་ལྟ་གཞན་པ་ད་ལྟ་བསྡུ་རྒྱུ་རེད། རེད། ཡིན་ནའི་མི་350ཡ་བསྡུས་ཡོད་རེད། ད་དེ་ད་ཆེ་ཤོས་གཅིག་ལོ་11ནང་ལ་གཅིག་སླེབས་པ་གཅིག་དེ་ཡིན། རེད་ལགས་སོ། དེ་མ་ཡིན་པ་ད་ལྟ་དངོས་གནས་དྲང་གནས་ང་ཚོ་གི་ད་ལྟ་སྐོར་དང་པོ་འགྲོ་ཐུབ་ཡ། ཡུ་རོབ་ལ་འགྲོ་ཐུབ་ཡ། ཨ་ནི་ད་ལྟ་ལྟ་སྐོར་གཉིས་པ་ཨ་རི་ལ་འགྲོ་ཐུབ་ཡ། དེ་ཚོ་གང་ག་ལ་ཡང་དངོས་གནས་དྲང་གནས་ཕན་ཐོགས་ཡག་པོ་ང་ཚོ་ཚོགས་མི་ལ་ཕན་ཐོགས་ཡག་པོ་བྱུང་ཡོད་ཞུ་ཡ་ཡིན། ལགས་སོ། ད་ལོ་11གི་ཡང་གྲུབ་འབྲས་སྐོར་ནས་བཤད་ན་ཁ་སྣོན་རྒྱག་ཡ་མང་པོ་ཞིག་ཡོད་ཀྱི་རེད། ད་ངེད་ཀྱི་གྲུབ་འབྲས་འདྲ་བོ་ཅིག་ཁ་ཁ་ཤས་ཞུས་པ་ན་གཙོ་བོ་དང་པོ་ང་ཚོ་གྲུབ་འབྲས་ཟེར་ཡ་དེ་བཀའ་མོལ་གནང་དུས་གྲུབ་འབྲས་ཆེ་ཆུང་འདྲ་མི་འདྲ་ཡོང་གི་ཡོད་རེད། ཚོགས་པ་འགའ་ཤས་འགོ་བཙུགས་ལོང་མེད་པར་སྒོ་བརྒྱབ་ཡ་དེ་འདྲ་ཡོང་གི་ཡོད་རེད། ཚོགས་པ་འགའ་ཤས་རྒྱུན་གནས་ཐུབ་ཀྱི་ཡོད་མ་རེད། ཨ་ནི་གཅིག་གི་ཚོགས་པ་རྒྱུན་འཁྱོངས་བྱེད་ཡ་དང་ཚོགས་པ་བཙུགས་ཡ་ཟེར་དེ་དང་པོ་ནས་དངོས་གནས་གནད་དོན་གཅིག་སྤྱི་ཚོགས་སྒྲོམ་གཞིའི་ནང་ལོགས་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ང་རང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཚོང་པའི་སྒྲོམ་གཞི་བཙུགས་ཡ་ཟེར་དེ་ད་ཅིག་བྱུང་མ་མྱོང་པ་རེད་ལབ་ན་ཧམ་པ་ཚ་པོ་ཆགས་ཀྱི་ཡོད་ཀྱི་རེད་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། བོད་ཀྱི་ཚོང་གི་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན་ང་ཚོ་ཞན་ཆ་དཔེ་ཆེན་པོ་རེད། རྒྱལ་ཁབ་གཞན་པའི་དང་བརྩིས་པའི་གི་ང་ཚོ་རྗེས་ལུས་དཔེ་ཆེན་པོ་ཆགས་ཐལ་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་བཀའ་ཤག་སྐབས་13གྱི་ཨ་ནི་གཅིག་གི་དགོངས་གཞི་རེད། ད་ག་ནང་བཞིན་གྱི་ཚོང་པ་ཚོས་འདིའི་ནང་ལོགས་ལ་ཡང་མཉམ་ཞུགས་ཞུ་ཡ་རེད། འདི་འདྲས་བྱས་བྱས་2005ལ་ཡ་ད་ག་ད་ང་ཚོ་འདུག་སེ་ཚོང་པའི་ལྷན་ཚོགས་བཙུགས་ཐུབ་པ་བྱུང་རེད། 2005གི་ཕྱི་ཟླ་6པ་ལ་ཡ། ད་ངེད་ཀྱི་ད་ལྟ་གྲུབ་འབྲས་ཆེ་ཤོས་ག་རེ་བརྩི་གི་ཡོད་ལབ་པ་ཡིན་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་མིའི་ཚོང་པའི་གི་སྒྲོམ་གཞི་ཡོད་རེད་ཟེར་གི་འདི་རླབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ཡོད་པས་མ་ཚད་ལོ་11ལ་ཡང་རྒྱུན་འཁྱོངས་བྱས་བྱས་ང་ཚོས་བསྡད་ཡོད་རེད། དེ་ཙམ་མ་ཡིན་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཙོ་བོ་དེ་ག་རེ་བྱས་ཞུས་པ་ཡིན་ན། ང་རང་ཚོ་བོད་མི་ཚོ་ཚོང་པ་ཚོ་གི་ཨ་ནི་ནང་ཁུལ་ལ་ཡང་གཅིག་གིས་གཅིག་ལ་ཡང་ཕན་ཐོགས་བྱེད་ཡ། ཚོང་རྒྱབ་ཡ། ཨ་ནི་རྒྱ་རིགས་ཚོང་པའི་མཉམ་དུ་ལ་ཡང་འབྲེལ་བ་བྱེད་ཡ། ད་ག་ནང་བཞིན་གང་ལྟར་ཚོང་གི་ཨ་ནི་གཅིག་གནད་དོན་འདི་ཡར་རྒྱས། སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་འདི་ཡར་རྒྱས་བཏང་པའི་ཐོག་ནས་ཚོང་པའི་གི་ཨ་ནི་བོད་པའི་ཚོང་པའི་གི་ངོ་བོ་དང་སྤྱོད་ཚུལ་འདི་མ་འདྲ་བ་ཅིག་དགོས་ཀྱི་ཡོད་པ། ད་ལྟ་དཔེར་ན་Business with Ethics་ཟེར་འདི་ད་ལྟ་ང་ཚོའི་གི་ད་སི་ལོ་གན་ཟེར་ནས་མི་འདུག་ང་ཚོའི་འབོད་སྒྲ་འདི་འདི་ཆགས་བསྡད་ཡོད་རེད། རེད། ད་འདི་ཡིན་དུས་འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ཚོང་པ་བོད་པའི་ཚོང་པ་ཅིག་ཡིན་པ་ཡིན་ན། ཨ་ནི་ཁོའི་གི་ཚོང་པའི་གི་ད་ཅིག་གི་ང་ཚོ་ཆོས་ཕྱོགས་ཀྱི་ཚིག་བེད་སྤྱོད་བྱས་པ་ཡིན་ན་ཚུལ་ཁྲིམས་ཟེར་གི་རེད་པ། ད་ཡིན་ནའི་ང་ཚོ་ད་ལྟ་སྤྱིར་བཏང་གི་ཕལ་པའི་གི་ད་ཅིག་ཚིག་བེད་སྤྱོད་བྱས་པ་ཡིན་ན་བཟང་སྤྱོད་དང་ལུགས་མཐུན་གྱི་ཚོང་པ་ཡག་པོ་ཅིག་ཆགས་ཐུབ་ཡ་གི་དེའི་ཁྱད་ཆོས་དེ་བོད་པ་ཚོ་ལ་ཡང་དམིགས་བསལ་ཡོད་པ་ཅིག་ང་ཚོ་སྟོན་དགོས་ཀྱི་ཡོད་རེད། ད་འདི་སྟོན་དགོས་ཡ་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ལབ་དུས། ང་རང་ཚོའི་གི་སྤྱི་ཚོགས་ཁོ་རའི་གི་གཞི་རྩ་འདི་གཏུག་ས་འདི་ཆོས་དང་རིག་གཞུང་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན་མང་པོ་ཅིག་བགྲངས་བྱས་འགྲེལ་བཤད་ཞིབ་ཅིག་རྒྱབ་ཀྱི་ཡོད་དུས་ཙམ་པ། ཚོང་པ་ཚོས་གི་འདིའི་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་དེ་དམིགས་བསལ་གྱི་འགན་ཅིག་ཆགས་བསྡད་ཀྱི་ཡོད་དུས། ཙང་ང་ཚོ་འདིའི་ཐོག་ལ་ཡ་ཤུགས་རྒྱབ་ཡ་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བྱས་བྱས་ཞུ་ཡ། ད་འདི་ཚོ་རིགས་འདི་ང་ཚོའི་གི་སྒྲོམ་གཞིའི་ནང་ལ་ཡ་བསྡད་བྱས་བྱས་འདི་སྲུང་སྐྱོབ་བྱེད་ཡ་ད་འདི་ཚོའི་གི་རླབས་ཆེན་པོ་བྱས་བྱས་ལས་ཀ་བྱེད་ཡ་འདི་ད་ཅིག་གྲུབ་འབྲས་ཆེ་ཡ་ཅིག་ལ་བརྩི་ཆོག་གི་རེད་བསམ་གྱི་འདུག་ད་འདི་མ་ཡིན་པའི་གི་ད་ཅིག་ཞུ་ཡ་འདི་འདྲ་མང་པོ་ཡོད། དུས་ཚོད་ཡོད་པ་ཡིན་ན་རེད་པ། ད་དཔེར་ན་ང་ཚོའི་གི་ཧི་མ་ལ་ཡའི་དུས་སྟོན་ཟེར་ཡ་འདྲ་པོ་འདི་འདྲའི་ང་ཚོས་ལོ་རེ་ལོ་རེ་ཨ་ནི་ཅིག་གི་རྒྱ་གར་གི་རྒྱལ་ས་འདི་འཁྲུག་ཆ་དོད་པོ་དང་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ས་ལྡི་ལི་འདི། དེ་ཡིན་དུས་ང་ཚོས་Select City Walk གི་ད་ལྟ་དེ་ལ་Festival ད་ཁོ་དུས་སྟོན་ཅིག་རྟག་པར་ལོ་རྟག་པར་ཚུགས་ཀྱི་ཡོད་རེད། དེ་ལ་མི་ཚོགས་དཔེ་མི་སྲིད་ཆེན་པོ་ཡོང་བྱས། དེའི་སྐབས་ལ་ང་ཚོས་བོད་པའི་གི་རིག་གཞུང་འཁྲབ་སྟོན་བྱེད་ཡ། བོད་པའི་གི་ཐོན་རྫས་དང་ཚོང་དང་དེ་ཚོ་ཕ་གིར་འགྲེམས་སྟོན་བྱས་བྱས་བྱས་གང་ལྟར་བཙོང་ཡ། ཨ་ནི་ཅིག་འདི་མ་ཡིན་པའི་གི་ད་ཅིག་བོད་དོན་ཁྱབ་བསྒྲགས་བྱེད་ཡ་རེད། ད་འདི་ནས་འདི་དང་མཚོན་པའི་གི་Delhi Haat ལ་ད་ག་ནང་བཞིན་ཞུ་གི་ཡོད་རེད། ད་འདི་ནས་International India Trade Fairs ལ་བྱས་བྱས་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་དཔེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདིར་ཡོང་བྱས་ཚོང་བརྒྱབ་བྱས་བྱས་གང་ལྟར་ཨ་ནི་རྒྱལ་ཁབ་སོ་སོའི་རྒྱལ་དར་དེ་ལ་ཡ་སྒྲེང་འཛུགས་བྱེད་པ་རེད། དེའི་སྐབས་ལ་ཡང་ང་ཚོའི་གི་རྒྱལ་ཁབ་གཞན་དང་འདྲ་འདྲ་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དེ་བླངས་བྱས་བྱས་ནས་གང་ལྟར་ང་ཚོའི་དེ་ལ་ཡང་ཨ་ནི་བོད་མི་གཅིག་དང་བོད་མི་གི་ཚོང་པ་གི་ཚོང་གི་སྒྲོམ་གཞི་གཅིག་དང་ཨ་ནི་བོད་པའི་སྤྱི་ཚོགས་མཚོན་ཐུབ་པ་བྱས་བྱས་ང་ཚོ་རྒྱལ་དར་བླངས་བྱས་དེ་ལ་ཡང་ཨ་ནི་ཚོང་རྒྱབ་ཡ་གི་དང་ཨ་ནི་དེ་འདྲའི་གི་གོ་སྐབས་ཅིག་འདུག་ཞུ་བསྡད་ཀྱི་ཡོད་རེད། ད་དེ་ཚོའི་རིགས་དེ་ང་ཚོའི་གི་ཅིག་སྤྱི་ཚོགས་ཀྱི་སྒྲོམ་གཞི་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོའི་མ་འོངས་པའི་གི་ཅིག་བདེན་མཐའ་གསལ་ཡ་དང་ཅིག་དེ་ཚོའི་གནད་དོན་ཐོག་ལ་ཐད་ཀར་འབྲེལ་བ་ཆགས་བསྡད་པ་ཅིག་ཚོང་པའི་ངོས་ནས་ད་ཅིག་འདི་ལེགས་སྐྱེས་ཕུལ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། རེད། ད་རུང་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ན་དཔེར་ན་ཅིག་ད་ལོ་གཞོན་མང་པོ་གཞོན་སྐྱེས་མང་པོ་ཞིག་ཡོད་ཙང་གཞོན་སྐྱེས་དེ་ཚོ་ཡང་ཅིག་ཚོང་གི་ལམ་ལ་འཇུག་ཡ་སྒང་ལ་ཁྱོད་རང་ཚོ་ཚོགས་པ་ངོས་ནས་ཡང་ཅིག་རོགས་པ་བྱས་ནས་གྲུབ་འབྲས་ག་རེ་ཞིག་ ཏན་ཏན་རེད་ལགས། ད་ང་ཚོའི་གི་དང་པོའི་ཐོག་མའི་གི་ད་ལྟ་དམིགས་ཡུལ་དེ་ཚོའི་ནང་ལོགས་ལ་ད་དཔེར་ན་ང་ཚོའི་ཝེབ་སའིཊ་ཡོད་རེད། དྲ་རྒྱ་དེ་ཚོ་རྣམ་པ་ཚོས་གི་ད་ཅིག་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན། དེ་འགོ་ཁྲིད་མཁན་གྱི་ད་ཅིག་གི་སྒྲོམ་གཞི་བཙུགས། ཨ་ནི་ཅིག་གི་གཞུག་སྐྱོང་མཁན་གྱི་ད་ཅིག་སྒྲོམ་གཞི་ནང་ལ་འཛུལ་ཞུགས་བྱས་འདི་བྱས་ཡོད་རེད་དེ། ཡིན་པ་ཡིན་ནའི་བར་དུ་ལ་ཡ་ད་ཅིག་གི་མི་མང་ཡིན་ནའི་རེད། ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཚོང་པ་མང་པོ་ཅིག་གིས་འདིའི་ཐོག་ལ་དོ་སྣང་གནང་ཐུབ་ཀྱི་ཡོད་མ་རེད། ད་ང་ཚོའི་དྲ་རྒྱ་འདི་ཚོ་བལྟས་པ་ཡིན་ན་འདིའི་ནང་ལོགས་ལ་ཡ་དམིགས་ཡུལ་ངེས་ཅན་ཅིག་གི་ལག་བསྟར་བྱེད་ཐུབ་ཡ་རྐྱང་རྐྱང་ཅིག་གི་དམིགས་ཡུལ་ཕལ་ཆེར་འདི་ནས་ཡ་བརྒྱད་དགུ་ཅིག་ཡོད་རེད། འདིའི་ནང་ལོགས་ལ་དམིགས་ཡུལ་གཅིག་འདི་རེད། ང་ཚོའི་གི་གཞོན་སྐྱེས་ཀྱི་ཚོང་པ་ཚོ་ཡར་ཐོན་ཅན་གྱི་ཚོང་པའི་མཉམ་དུ་ལ་ཡ་འདྲ་འདྲ་འགྲོ་ཐུབ་ཡ་གི་བློ་རྒྱ་སྐྱེད་ཡ་དང་སློབ་སྦྱོང་རག་ཡ། འདི་ཚོ་གསོ་སྐྱོང་བྱེད་ཡ། འདི་ང་ཚོའི་དབུས་ཀྱི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དེ་ཡ་འབྲེལ་བ་བྱས་བྱས་བྱས་ང་ཚོ་མཉམ་མཐུན་གྱི་ཨ་ནི་ཅིག་ཟབ་སྦྱོང་དེ་འདྲ་གོ་སྒྲིག་ཞུ་ཡ། འདི་འདྲའི་གི་གནད་དོན་ཐོག་ལ་ཡ་བསམ་བློ་ཞེ་པོ་ཅིག་བཏང་ཡོད་རེད། དཔེར་ན་འདས་པའི་དུས་ཚོད་ནང་ལོགས་ལ་ཤེས་རིག་ལས་ཁུངས་བརྒྱུད་བྱས་བྱས་ང་ཚོའི་གི་དཔེར་ན་Commerce Student ད་དེ་ཚོང་དོན་གྱི་ཐོག་ལ་ཡ་སློབ་སྦྱོང་བྱས་བསྡད་མཁན་གྱི་སྤུ་གུ་གཉིས་ལ་ཡང་ང་ཚོའི་སློབ་ཡོན་ཚོང་པའི་ལྷན་ཚོགས་རང་གིས་ཕུལ་གྱི་ཡོད་རེད་ད། འདི་མ་ཡིན་པའི་གི་ད་ཅིག་ནད་གཅོང་དང་ཨ་ནི་ཅིག་འདི་འདྲའི་ཊི་བི་ནད་པ་དང་འདི་ཚོའི་གི་ཨ་ནི་ཅིག་གི་དངུལ་གྱི་དོད་དང་འདི་འདྲའི་ང་ཚོས་ཕུལ་མྱོང་ཡོད་རེད། ད་དེ་ཙམ་མ་ཡིན་པའི་གི་ད་ལྟ་ད་འདི་ཐད་ཀར་ཅིག་འབྲེལ་བ་ཆགས་ཀྱི་ཡོད་མེད་ཤེས་མ་སོང་མ་གཏོགས་བལ་ཡུལ་ལ་ཡང་དཔེར་ན་འདི་བྱུང་བ་རེད་པ། ད་ས་ཡོམ་གྱི་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་པ། བལ་ཡུལ་ནང་ལ་ང་ཚོའི་ད་ལྟ་ཚོང་པའི་ལྷན་ཚོགས་ཀྱི་ཨ་ནི་བསྟི་གནས་ཡོད་བསྡད་པའི་གི་ཚོགས་མི་ཚོ་དང་ཕ་གིའི་གི་རྒྱུན་ལས་ཚོས་གི་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་བྱས་ནས་ཕ་གིར་ཡོད་པའི་གི་ད་ཅིག་བལ་ཡུལ་གྱི་གོད་ཆག་གི་བོད་མི་ཚོ་ལ་ཡང་གང་ལྟར་རོགས་སྐྱོར་ག་ལ་གང་འཚམ་ཅིག་ནུས་པ་ཐོན་པ་ཅིག་ཞུ་ཐུབ་པ་བྱུང་ཡོད་རེད། ལགས་སོ། ད་བློ་བཟང་དངོས་གྲུབ་ལགས། ད་ཁྱོད་རང་ད་ད་ལྟ་བལ་ཡུལ་བཤད་ཀྱི་ཡོད་ཙང་བལ་ཡུལ་ནས་ཡོང་མཁན་ཞིག་རེད། བལ་ཡུལ་ནས་ཡང་ཅིག་ད་ས་གདན་གྱི་ཚོང་རྒྱག་མཁན། ད་དུས་ཚོད་རིང་པོ་ཞིག་ལ་ས་གདན་གྱི་ཚོང་བརྒྱབ་ཡོད་རེད། ད་ཅི་ཁྱོད་རང་གཉིས་ཀས་ངོ་སྤྲོད་བྱས་དུས་ཅིག་རྒྱ་མིའི་ཚོང་པ་དང་འབྲེལ་བ་བྱེད་ཡ་དང་དེ་གི་སྐོར་ནས་གསུངས་སོང་། ད་རྒྱ་མིའི་ཚོང་པ་དང་བོད་མིའི་ཚོང་པ་དང་འབྲེལ་བ་བྱེད་ཡ་དེ་ཚོ་ཡང་ཁྱོད་རང་ཚོ་དམིགས་ཡུལ་གཙོ་བོ་ཞིག་ཡིན་ཙང་དེའི་སྐོར་ནས་གྲུབ་འབྲས་ག་འདྲ་ཅིག་བྱུང་ཡོད་ན། ད་ལྟ་འདིའི་ཐོག་ལ་ང་ཚོ་ག་རེ་ཟེར་དགོས་རེད། བོད་ནང་ལ་ཡར་མར་གདན་བཏང་ཡ་བཏང་གི་ཡོད་རེད་ད་ལྟ། རེད། ཡིན་ནའི་ད་ལྟ་ག་རེ་ཟེར་རེད། ང་ཚོ་ཚོང་པ་དང་ཚོང་པ་ཅིག་ག་རེ་ཟེར་རེད། ཚོགས་པ་ཡོད་རེད་པ། ཚོང་པའི་ཚོགས་པ་འདི་ཚོ་དེ་འདྲ་ང་ཚོ་ད་ལྟ་བྱེད་ཐུབ་ཡོད་མ་རེད། ཡིན་ནའི་འབྲེལ་བ་ཞུ་ཡ་གི་ང་ཚོ་འབད་བརྩོན་ཅིག་ལམ་ཅིག་བསམ་བློ་ཅིག་བཏང་བསྡད་ཡོད་ཞུ་ཡ་ཡིན། འདི་སྒང་ལ། ལགས་སོ། ད་བོད་མིའི་ཚོང་པ་ལ་ཅིག་ད་ཁྱོད་རང་ཚོ་ཚོགས་པ་འདིའི་མིང་སྒང་ལ་ཅིག་བོད་མིའི་ཚོང་ལས་སྡེ་ཚོགས་ལབ་ཡོད་མ་གཏོགས་བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ད་ལབ་མི་འདུག་ད་ག་རེ། ལགས་རེད། ད་འདིའི་སྒང་ལ་གསལ་བཤད་མ་ཞུས་གོང་ལ་ངས་ད་ལྟ་འདིའི་སྒང་ལ་ཚིག་གཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། རེད། ད་ལྟ་དཔེར་ན་ཆ་བཞག་ན་རྒྱ་རིགས་ཀྱི་ཚོང་པའི་མཉམ་དུ་ཚོང་རྒྱབ་པའི་ཟེར་འབྱོར་བ། འདི་ང་ཚོ་ད་ལྟ་གོང་དུ་ད་ལྟ་དེ་ང་ཚོ་ཚོགས་གཙོ་བློ་བཟང་ལགས་གསུངས་སོང་། ད་ལྟ་འདི་དང་འབྲེལ་བའི་གི་དཔེར་ན་རྒྱ་རིགས་མང་པོ་ཞེ་པོ་ཅིག་དད་ལྡན་ཆོས་ཞུ་བ་རྒྱ་ནག་རང་ནས་ཚུར་ད་རྒྱ་གར་ལ་ཡ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུ་ག་དང་འདི་འདྲ་བཅར་གྱི་ཡོད་རེད། དུས་འཁོར་དབང་ཆེན་ཞུ་ག་བཅར་གྱི་ཡོད་རེད། དེ་འདྲས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་རྒྱ་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱ་ནག་གཅིག་པོ་མ་ཡིན་པའི་གི་ད་ཤུགས་ཆེ་ཤོས་སིང་ག་པོར། ཐའི་ལེན་ཌ། ཁ་ས་གོ་ད་སིང་ག་པོར། མ་ལེ་ཤི་ཡ། ད་ག་ནང་བཞིན་གི་ད་ཧོང་ཀོང་། ཐའེ་ཝན། དེ་གའི་ཚང་མ་ནས་ཡོང་གི་ཡོད་དེ། དེ་ཚོའི་འགྲིམ་འགྲུལ་གཙོ་བོ་རུ་དེ་ཆ་ཚང་ང་ཚོ་ཚོང་པའི་ལྷན་ཚོགས་ནང་ལ་ཡོད་པའི་གི་ཚོགས་མིའི་གི་འགྲིམ་འགྲུལ་ཁང་དེ་ཚོ་ཞུ་གི་ཡོད་རེད། ད་འདི་ངས་ད་འདི་དེ་ལ་ཅིག་སྣོན་པ་བརྒྱབ་བྱས་ཞུ་ན་བསམ་སོང་། དེ་ཡིན་དུས་དེ་ཚོ་ང་ཚོ་ཐད་ཀར་མི་དང་མི་གི་འབྲེལ་བ་དང་ཨ་ནི་ཅིག་གི་ཚོང་པའི་གི་འབྲེལ་བ་དང་ཚོང་གི་འབྲེལ་བ་དེ་རང་བཞིན་ ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་གཅིག་རེད། ད་ད་ལྟ་དེ་གོང་དུ་དྲི་བ་གནང་ཡ་དེ་བོད་མིའི་ཚོང་ལས་སྡེ་ཚོགས་ག་རེ་བྱས་ནས་ལབ་པ་རེད་ཟེར་ཡ་དེ། བོད་མིའི་ཚོང་ལས་སྡེ་ཚོགས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཆགས་པ་རེད་ཞུས་པ་ན། དང་པོ་ཐོག་མར་ང་ཚོའི་གི་ད་ཅིག་གི་ཁོ་ང་ཚོ་ཅིག་གི་ཞེ་པོ་ཤེས་ཀྱི་མེད་དུས་འགོ་བཙུགས་ཏེ་ལས་ཀ་གསར་པ་ཡིན་དུས་ཙམ་པ། བཙན་བྱོལ་བོད་མིའི་ཚོང་ལས་བྱས་རྗེས་ང་ཚོ་ད་ལྟ་ཚོང་པའི་ལྷན་ཚོགས་བཙུགས་ཚར་གྱི་སྐབས་ལ་ཨ་ནི་ལྡི་ལི་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བའི་གི་ཨ་ནི་ཅིག་གི་སྐབས་ཅིག་ལ་གོ་སྐབས་ཟིན་བྱས་རྗེས་ཨ་ནི་མཇལ་ཁ་ཅིག་གི་གནང་རོགས་གནང་ཞེས་ཡར་འབོད་སྐུལ་ཞུས་པའི་སྐབས་ལ་ཨ་ནི་ང་ཚོ་མཇལ་ཁ་རག་དུས། དེའི་སྐབས་ལ་མཇལ་ཁ་བཅར་དུས་ཙམ་པ་ཨ་ནི་སྐུ་མདུན་རང་ནས་མར་བཀའ་འདུག་གནང་པ་ཅིག་ང་དཔེ་ཡག་པོ་དྲན་གྱི་འདུག་ང་ཚོ་མཇལ་ཁ་ཞུས་པའི་སྐབས་ལ། བཙན་བྱོལ་བོད་མི་ཟེར་ཡ་འདི་ཚིག་འདི་དགོས་ཡ་འདུག་པས་ཟེར་ཡ་འདྲ་པོ་ཅིག་བཀའ་གནང་པ་འདི་ང་དྲན་གྱི་འདུག་དེའི་སྐབས་ལ་ལམ་སང་ང་ཚོའི་བཙན་བྱོལ་ཟེར་ཡ་འདི་ཚིག་འདི་ཕྱིར་འཐེན་བྱས་བྱས་བོད་མིའི་ཚོང་ལས་སྡེ་ཚོགས་བྱས་བྱས་ནས་ད་ཞུ་དགོས་རེད། ད་འདི་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། བོད་མིའི་ཚོང་ལས་སྡེ་ཚོགས་ཟེར་དུས་ཙམ་པ་ང་ཚོའི་ཚོང་ལས་སྡེ་ཚོགས་ཀྱི་སྡིངས་ཆ་འདིའི་སྒང་ལ་ཡ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཡིན་ཕྱིན་ཆད་ཚོང་པ་ཡིན་ཕྱིན་ཆད་ལ་ཡ་འདི་ནང་ལ་ཡ་འཛུལ་ཞུགས་བྱེད་ཆོག་གི་ཡོད་པ། ང་ཚོ་འདི་འདྲའི་གི་བློ་ཐག་ཉེ་པོའི་གི་ཚོང་རྒྱབ་ཡ་གི་གོ་སྐབས་བསྐྲུན་ཐུབ་ཀྱི་ཡོད་པ། འོ་འདི་འདྲའི་གི་གནད་དོན་ཅིག་གི་རྒྱ་ཆེན་པོ་དང་ཨ་ནི་ཅིག་ཕ་གི་ལ་ཡ་མ་འོངས་པ་ལ་ཕུགས་རྒྱང་རིང་པོའི་གི་བསམ་བློ་ཞེ་པོ་ཅིག་བཏང་ཡོད་པ་དང་འདིའི་གནས་སྟངས་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་འདི་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ང་ཚོས་གི་ག་ལེ་ག་ལེ་ནས་མ་གཏོགས་རྟོགས་ཐུབ་ཀྱི་མི་འདུག་བ། ང་རང་ཚོ་ཤེས་ཀྱི་ཡོད་མ་རེད་བ། ད་ང་ཚོ་ཅིག་མ་ཤེས་རྨོངས་པ་ཞེ་པོ་ཅིག་ཡིན་དུས་ཙམ་པ་སྐུ་མདུན་ནས་འདིའི་སྐབས་ནས་རང་ནས་ས་2005་འདི་བ་ནས་ཡ་མཇལ་ཁ་དང་པོ་བཅར་དུས་ནས་དགོངས་བཞེས་འདི་འདྲའི་ཆེན་པོ་རླབས་ཆེན་པོ་གནང་བྱས་བྱས་འདི་འདྲའི་བྱུང་ཡོད་རེད། ད་འདི་ངས་ད་འདི་ཅིག་ཞུས་ན་བསམ་སོང་། ལགས་སོ། ད་ང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ལ་ངོ་སྤྲོད་ཞུ་ཕྱིར། དེ་རིང་གི་ལས་རིམ་འདི་གི་ནང་དུ་ད་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་སྐོར་ནས་ད་བགྲོ་གླེང་བྱ་བཞིན་པ་ཡིན། ང་ཚོས་རེ་ཞིག་གི་ནང་ནས་ཡང་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། དེ་རིང་གི་ཀུན་གླེང་ལས་རིམ་འདི་གི་ནང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ད་ལྟ་ང་རང་ཚོའི་སྐུ་མགྲོན་དུ་ད་ཚོགས་གཙོ་བློ་བཟང་དངོས་གྲུབ་ལགས་དང་། དེ་བཞིན་དུ་མགྲིན་ཚབ་པ་ཟླ་བ་རིན་ཆེན་ལགས་རྣམ་གཉིས་ཡོད། ད་བློ་བཟང་དངོས་གྲུབ་ལགས། ད་ང་རང་ཚོའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་བཤད་ན་ཡང་ཅིག་བོད་པ་གི་སྲོལ་རྒྱུན་གྱི་ལག་རྩལ། ད་དཔེར་ན་ཅིག་ས་གདན་བཟོ་ཡ་ཡིན་ན་འདྲ་གི། ཡང་ན་ཅིག་སྐུ་འདྲ་བཟོ་ཡ་ཡིན་ན་འདྲ་གི། ད་དད་པ་གི་དད་རྫས་དེ་འདྲ་བཟོ་ཡ། དེ་ཚོ་ཅིག་སྲུང་སྐྱོབ་བྱ་ཡ་དེ་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ལག་རྩལ་དེ་ཚོ་ཅིག་མ་ཉམས་རྒྱུན་འཛིན་བྱ་ཡའི་སྒང་ནས། ཁྱོད་རང་ཚོ་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་ག་རེ་ག་རེ་ཅིག་གནང་གི་ཡོད་ན། ཐུགས་རྗེ་གནང་། འདི་གཙོ་བོ་དེ་ང་ཚོ་ད་སྤྱིར་བཏང་བལ་ཡུལ་ནང་ལ་ཅིག་ང་ཚོ་ས་གདན་རེད། ཨ་ནི་ཅིག་ག་རེ་ཟེར་རེད། ཐང་ག་འབྲི་ཡ་ད་ཚོ་གང་ག་ལ་ཏོག་ཙམ་ང་ཚོ་གི་ད་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། དེ་མ་ཡིན་པ་འདི་ང་ཚོ་ལག་རྩལ་དེ་ཡང་བལ་ཡུལ་ནང་ལ་རྩིས་བརྒྱབ་པ་ཡིན་ན། བལ་ཡུལ་ནང་གི་ཕ་གིའི་གི་ཡུལ་མི་དེ་ཚོ་ལ་བསླབས་ནས་ཡང་དེ་འདྲའི་ཅིག་གི་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་རྒྱ་གར་ནང་ལ་ཏོག་ཙམ་གཞིས་ཆགས་ཁག་དང་དེ་ཚོ་ཡང་ཏོག་ཙམ་ཉམས་ཀྱི་ཡོད་པ་བཟོ་འདྲ་གོ་ཡ་འདུག་ཡིན་ན་ངའི་བསམ་པ་དེ་ཡིན་གཅིག་མིན་གཅིག་ཡང་ཅིག་བསྐྱར་དུ་ཅིག་ང་ཚོ་ཚོང་པའི་ལྷན་ཚོགས་ནས་ཡང་དེའི་ཐོག་ལ་ཅིག་ལྟ་སྐོར་ལ་ཕྱིན་མི་བལྟས། ཨ་ནི་ང་ཚོ་དེ་གཞིས་ཆགས་ཁག་ནང་ལ་ཡང་དེ་འདྲའི་གི་ག་རེ་ཟེར་དགོས་རེད། ཚོང་དེ་འདྲ་ག་རེ་རྒྱག་ཡ་འདུག་དེ་ཡང་ཅིག་བསྐྱར་དུ་སླར་གསོ་བྱེད་ཡ་ག་རེ་འདུག་ག་འདྲ་འདུག་ད་དེ་ཡང་ང་ཚོ་གཞུག་མ་དམིགས་ཡུལ་ཅིག་དང་བསམ་བློ་ཞིག་ཡོད་ཞུ་ཡ་ཡིན། ལགས་སོ། ད་དེ་གཞིས་ཆགས་ཁག་ནང་སྐོར་ཞུས་ན་ཟླ་བ་རིན་ཆེན་ལགས། ད་གཞིས་ཆགས་ཁག་གི་ནང་ན་ཅིག་ད་ཚོང་གི་ཕྱོགས་ནས་དེ་འདྲ་དཀའ་ངལ་ཡོང་གི་ཡོད་ཡ་གཅིག་བྱས། ཡང་དེ་བཞིན་དུ་ཡང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་ཡང་ཅིག་ལས་འཆར་གསར་པ་ར་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། ད་ད་ལྟ་ང་ཚོ་དེའི་སྐོར་ལ་ཅིག་བར་དུ་ལ་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ཚོགས་འདུའི་ནང་ལོགས་ལ་ང་ཚོ་སྐད་ཆ་རབ་དང་རིམ་པ་མང་པོ་བྱུང་རེད། སྔོན་མ་ང་ཚོ་ཚོགས་ཆེན་གཅིག་གི་སྐབས་ལ་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་དཔེར་ན་བལ་ཡུལ་ཡིན་པ་ཡིན་ན་གདན་ཚོང་ཕ་གི་ལ་ཅིག་གི་ཕྱི་ལོགས་ལ་ཕྱི་སྐྱོད་ཀྱི་ད་ཅིག་གདན་ཕྱི་ཚོང་ཤུགས་ཆེན་པོ་གནང་གི་ཡོད་དུས། དེ་འདྲས་ཀྱི་ཡུ་ནིཊ་ད་ཅིག་གི་ཡན་ལག་འདྲ་བོ་དེ་འདྲས་གཞིས་ཆགས་ཁག་ཏུ་བ་བཙུགས་ཐུབ་ན་ཟེར་ཡ་གི་དེ་འདྲ་བཀའ་མོལ་དེ་འདྲ་ཤུགས་ཆེན་པོ་བྱུང་རེད། དེའི་སྐབས་ལ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་དུས། དེའི་སྐབས་ལ་ས་ཆ་རག་གི་ཡོད་མ་རེད། ད་གཞིས་ཆགས་ཁག་ལ་གཞིས་ཆགས་ཁག་གི་ས་ཆའི་གི་བབ་དེ་ས་ཞིང་འདེབས་ལས་དང་ཨ་ནི་ཅིག་ཁོ་རང་ས་ཁང་གི་སྒྲིག་གཞི་གཞིར་བཟུང་བྱས་བྱས་ཅིག་བྱེད་ཐུབ་པ་མ་གཏོགས། དེ་འདྲས་ཀྱི་གནས་སྟངས་ཀྱི་འོག་ནས་ཡང་ཅིག་འདིའི་སྐབས་ལ་བཀའ་མོལ་འདི་འདྲས་བྱུང་པ་ཡིན་ནའི་ལས་ཀ་ཅིག་གི་མ་འགྲིག་ཡག་གི་གནད་དོན་འདི་འདྲས་བྱུང་ཡོད་རེད། ད་ད་ལྟ་ཕྱིས་སུ་Tibetan Rehabilitation གི་ད་ང་ཚོ་ག་རེ་བོད་མིའི་ངལ་གསོའི་ཚོགས་པའི་གི་ཨ་ནི་ད་ལྟ་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་ང་རང་ཚོ་བོད་པའི་གི་ད་ནང་སྲིད་ཁྱབ་ཁོངས་ཀྱི་དེའི་ཐོག་ལ་ཡ་ད་ཅིག་འགྱུར་བ་ཕྱིན་པའི་གི་གནད་དོན་ཅིག་བྱུང་ཡོད་རེད། ད་དཔེར་ན་གཞིས་ཆགས་ཁག་གི་ས་ཆ་དེ་ཚོ་ས་ཞིང་འདེབས་ལས་ཡག་པོ་ཡོང་གི་མེད་པ་དང་ཐོན་ཁུངས་ཡག་པོ་ཡོང་གི་མེད་པ་ཡིན་ན། ཨ་ནི་དེ་འཛུགས་སྐྲུན་གཞན་པའི་གི་ཐོག་ལ་ཡ་བེད་སྤྱོད་བྱས་ཆོག་ཡག་གི་གནས་སྟངས་དང་འདི་འདྲས་ཡོད་པའི་གི་བཀའ་མོལ་འདི་འདྲས་ཡོད་རེད། ད་འདི་ཚོ་ཅིག་གི་ཡག་པོ་ཅིག་གནས་སྟངས་ཅིག་གི་སྒང་ལ་ཡ་འགྲོ་ཐུབ་པ་ཡིན་ན། ཚོང་པའི་ལྷན་ཚོགས་ནང་ལོགས་ནས་ང་ཚོ་ཚོང་པ་དེ་ཚོའི་གི་ཡང་ས་ཆ་འདི་འདྲས་འདི་བྱས་བྱས་བྱས་ཡང་འཛུགས་སྐྲུན་བྱས་འདི་འདྲས་གོ་སྐབས་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ང་ཚོའི་གི་རིག་གཞུང་གི་སྒྱུ་རྩལ་ཡོད་པ་དེ་ཚོ་སྲུང་སྐྱོབ་བྱེད་ཡ་ཟེར་ཡ་དང་དེ་ཚོའི་སྐོར་ལ་བལྟས་པ་ཡིན་ན། ད་ང་རང་ཚོའི་རིག་གཞུང་དེ་ཁྱབ་ཆེན་པོ་ཞེ་པོ་ཅིག་བྱས་བྱས་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ནང་ལོགས་ལ་ཡ་ང་ཚོ་འདུག་དེ་ཅིག་ཁྱབ་བསྡད་ཡོད་དུས་ཙམ་པ། ང་རང་ཚོ་བོད་པ་རང་གི་འདིའི་ཐོག་ལ་ཡ་ཨ་ནི་ཅིག་གསོ་སྐྱོང་བྱེད་ཡ་རེད། ལས་ཀ་ཅིག་གི་བསྟི་གནས་འདྲ་པོ་དེ་འདྲ་བཙུགས་ཡོད་ན། དེ་ཚོའི་ནང་ནས་སློབ་ཕྲུག་ཐོན་པ་དེ་ཚོ་བདག་པོ་རྒྱབ་དགོས་ཡ་དེ་ད་ཅིག་གི་གཞུང་དང་སྒེར་གྱི་ཚོགས་པ་ག་འདྲས་ཅིག་ཡིན་པ་ནས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ང་ཚོ་ད་ལྟ་ཚོང་པའི་ལྷན་ཚོགས་ཀྱིས་དོ་སྣང་བྱེད་དགོས་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དཔེར་ན་ད་རེས་དུས་ཚོད་ལ་ང་ཚོ་དགོན་པ་ཅིག་གི་གསར་བཞེངས་བྱེད་དགོས་ཀྱི་ཡོད་ན། སྒྱུ་རྩལ་བ་འདི་གས་དེ་མང་ཆེ་འབྲུག་ནས་སྐད་བཏང་ཡ་དང་ཨ་ནི་ཅིག་བལ་པོ་དེ་འདྲས་སྐད་བཏང་ཡ་དང་འདི་འདྲའི་གནད་དོན་འདི་འདྲ་ཡོང་གི་འདུག་བ། ད་དེ་ཚོ་ང་ཚོ་ཏོག་ཙམ་ཅིག་ཉམས་དམའ་པོ་འདྲ་བོ་ཞིག་ང་རང་ཚོའི་རིག་གཞུང་དང་སྒྱུ་རྩལ་དེ་གཙོ་བོ་བསླབ་མཁན་དང་འགོ་ཁྲིད་མཁན་དང་འབྱུང་ཁུངས་དེ་ང་རང་ཚོ་ཡིན་པ་གང་ཞིག་ཅིག་ལ་ཡང་ཅིག་སོ་སོའི་མི་ལ་ཡང་རེ་བསྡད་དགོས་ཡ་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ་བསམ་ས་འདྲ་བོ། ད་འདི་ང་ཚོ་ཚོང་པའི་ལྷན་ཚོགས་ཀྱིས་བྱེད་ཐུབ་ཡ་འདི་འདིའི་ཐོག་ལ་ཡ་ད་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཡིན་ནའི་རེད། ཨ་ནི་ཅིག་འདི་འདྲའི་གི་གནད་དོན་ཐོག་ལ་ཡ་ཅིག་གླེང་སློང་བྱས་བྱས་བྱས་ཚོང་པ་ཚོས་ཀྱི་ཁོང་ཚོ་ལ་ལས་ཀ་སྤྲད་ཡ་དང་ཨ་ནི་འདི་འདྲའི་གི་སློབ་གྲྭ་འདི་འདྲ་བཙུགས་ཡ་དང་འདི་འདྲའི་ཐབས་ཤེས་ཡོད་ན་ནི་ད་ཅིག་ཞུ་ཡ་གི་ཏན་ཏན་གོ་བསྡུར་བྱས་བྱས་ཚོང་པ་ཚོས་གནང་དགོས་ཀྱི་རེད་བསམ་གྱི་འདུག་འགན་འཁྱེར་དགོས་ཀྱི་འདུག་འདི་མ་གཏོགས་ད་ཅིག་སྒྱུ་རྩལ་དགོས་དངོས་གནས་དྲང་གནས་བྱེད་དགོས་ཡ་འདི་མི་ད་སྒྲོམ་གཞི་ཚང་མས་ཀྱི་འདི་ག་ལ་ཧ་རུ་བ་རུ་བྱས་བྱས་སྒྱུ་རྩལ་སྲུང་སྐྱོབ་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ད་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་དེ་རིང་གི་ལས་རིམ་འདི་ཐད་ཀར་དུ་ཞུགས་པའི་གོ་སྐབས་སྤྲོད་ཀྱི་ཡིན། དང་པོ་དེ་ང་རང་ཚོ་བལ་ཡུལ་ནས་བློ་བཟང་ཆོས་གྲགས་ལགས་ཀྱིས་བཤད་པ་གནང་གི་འདུག་བློ་བཟང་ཆོས་གྲགས་ལགས་སུ་དྲི་བ་ཡིན་ནའང་བསམ་ཚུལ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ཨོ། ཚང་མ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་བོད་མིའི་གི་ཚོང་པའི་སྡེ་ཚན་ཟེར་བ་དེ་ཞེ་དྲག་གི་ང་ཚོའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་ཐོན་འདོད་གནང་པ་དེ་ཞེ་དྲག་གི་ཨ་ནི་དགའ་འོས་པ་ཞིག་རེད་འདུག་ཨ་ནི་བོད་མི་ཕྱི་ནང་ཡོངས་སུ་རྫོགས་ལ་ཡ་དེ་ཡ་ཚོང་པའི་སྡེ་ཚོགས་དེ་ནི་ཁྱབ་ཀྱི་ཡོད་དང་ཡང་དེ་བོད་ཀྱི་ནང་ལ་ཡ་ཚོང་པའི་སྡེ་ཚན་གྱི་མཉམ་ཞུགས་ག་འདྲས་ཐུབ་ཀྱི་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན་ལ། ལགས་སོ། ལགས་སོ། ད་དྲི་བ་དེ་ཅིག་བཙན་བྱོལ་བོད་མི་དང་དེ་བཞིན་དུ་ཡང་ཅིག་ཡ་བོད་ནང་གི་ཚོང་པ་དེ་ཚོ་ཅིག་འབྲེལ་བ་ག་རེ་བྱེད་ཀྱི་ཡོད་དེ་འདྲ་ཞིག་གི་སྐོར་རེད། དེ་ན་ད་ལྟ་ཅིག་ལན་དེ་ཟིག་བརྒྱབ་སོང་ང་། ད་ཕྱི་ལོགས་ན་རྒྱ་བལ་འབྲུག་གསུམ་གྱི་ཚོང་པ་མང་པོ་ཞིག་ཁོངས་མི་ཆགས་ཡོད་རེད། ཡིན་ན་ད་ལྟ་བོད་ཀྱི་ནང་ན་ཅིག་ཁོངས་མི་ཆགས་ཡོད་དེ་འདྲ་བྱུང་ཡོད་མ་རེད་བ། ད་ལྟ། ད་འདི་ངེད་ཀྱིས་ལྗགས་ལན་ཕུལ་བ་ཡིན་ན་གནས་སྟངས་འདི་ག་རེ་ཆགས་ཡོད་རེད་ཅེས་ཞུས་པ་ཡིན་ན། བོད་ཀྱི་ནང་ལོགས་ཀྱི་ཚོང་པ་འདིའི་ནང་ལོགས་ལ་ཡ་ད་ལྟ་ང་ཚོའི་ཆ་ལ་ཡོད་མ་རེད། ད་ལྟའི་བར་དུ་ལ་ཡ། ད་ཡིན་པ་ཡིན་ནའི་ཡོད་མ་རེད་ཅེས་བྱས་ཚིག་ཐག་བཅད་བྱས་ཞུ་ཡ་ཙམ་ལ་ཡ་བཞག་ཡ་མ་རེད། ག་རེ་ཟེར་ང་ཚོའི་དམིགས་ཡུལ་དེ་ག་རེ་ལབ་པ་ཡིན་ན། ང་ཚོ་རང་དབང་ལུང་པ་ལ་ཡ་ཡོད་མཁན་གྱི་ཨ་ནི་གཞུང་དང་ཨ་ནི་གཅིག་གི་སྤྱི་ཚོགས་ཀྱི་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི། བོད་ནང་ལོགས་ཡོད་པའི་གི་མི་མང་ཚོའི་གི་ཨ་ནི་གཅིག་གི་གནད་དོན་ག་རེ་ཐོག་ལ་ཡིན་ནའི་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཨ་ནི་ཅིག་དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་གྱི་ང་ཚོའི་གི་ལས་ཀ་བྱེད་ཡ་གི་གནས་སྟངས་ཡིན་དུས་ཙམ་པ་ང་ཚོའི་ཚོང་པའི་ལྷན་ཚོགས་སྡིངས་ཆ་དེ་བོད་མི་སྤྱི་ཡོངས་ཀྱི་སྡིངས་ཆ་ཅིག་ཏན་ཏན་ཆགས་བསྡད་ཡོད་དུས་ཙམ་པ་ང་ཚོའི་ངོས་ནས་དགའ་བསུ་ཞུ་ཡ་རང་རེད། ཚུར་ཕེབས་མཁན་ག་འདྲ་ཡོད་པ་ཡིན་ན་ལགས། ང་ཚོ་ཡང་བསྐྱར་ཁ་པར་ཅིག་ལེན་གྱི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཐུབ་བསྟན་ལགས་རེད་འདུག་ཐུབ་བསྟན་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ད་ངས་བཀའ་འདྲི་ཞུ་ཡ་ལ་ཡ་ད་ནི་ཚོང་པའི་ལྷན་ཚོགས་འདི་བཙུགས་ཏེ་ལོ་མང་པོ་ཞེ་དྲག་ཕྱིན་ཚར་བ་རེད། དེ་ནས་ཡིན་དུས་ད་ནས་ཚོང་པའི་ལྷན་ཚོགས་ཀྱིས་ ཨ་ནི་ད་ལྟ་བར་དུ་ཨ་ནི་ཚོང་པ་གསར་སྐྱེལ་གནང་ཡས་ལ་སོགས་པ་ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ཕྱག་ལས་གནད་འགག་ཚགས་དུ་ག་རེ་ག་རེ་གནང་ཡོད་དམ་བསམ་དེ་ཅིག་མར་བཀའ་འདྲི་ཞུ་ཡས་ཡིན། ལགས་སོ། ད་དྲི་བ་དེ་ད་ཅིག་གོང་ནས་བགྲོ་གླེང་བྱས་ཚར་སོང་། དེ་ལ་ད་དེ་མ་ཡིན་པ་ང་རང་ཚོས་གཞན་དག་གི་སྒང་ནས་བགྲོ་གླེང་བྱེད་ཀྱི་ཡིན། ད་ཅིག་གོང་ནས་ཅིག་བོད་ནང་གི་ཚོང་པ་གི་སྐོར་བཤད་དུས་ད་ཁྱོད་རང་ཚོ་འདྲ་ཡིན་ན། བོད་མིའི་ཚོང་ལས་མཐུན་ཚོགས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་ད་ཅིག་ཨ་རི་དང་ཡོ་རོབ་ལ་ཡོང་དུས་སོ་སོའི་འགྲོ་གྲོན་བཏང་ནས་ཡོང་གི་ཡོད་རེད་བ། སོ་སོའི་འགྲོ་གྲོན་བཏང་ནས་ཡོང་དེ་ནས་ཡང་ཅིག་གཞུང་འབྲེལ་གྱི་མི་སྣ་ར་མང་པོ་ཅིག་ལ་ཐུག་གི་འདུག་འདི་ཚོ་སྐབས་འདི་བོད་ཀྱི་ནང་གི་ཚོང་པ་ཚོ་བདེ་སྡུག་གི་སྐོར་ནས་ཁྱོད་རང་ཚོས་མང་པོ་ཅིག་བཤད་གི་འདུག་བ། དེ་ག་རེ་ག་རེ་ཅིག་བཤད་གི་ཡོད་ན་ངོ་སྤྲོད་བྱེད་ཡ་དེ། ལགས་རེད། ད་ད་ལྟ་ང་རང་ཚོའི་སྒྲོམ་གཞི་འདི་ད་ཅིག་གི་རླབས་ཆེན་པོ་ཞིག་དང་ཅིག་གི་ཞེ་པོ་ཅིག་དམིགས་ཡུལ་ཅིག་གི་ཐོག་ལ་བཙུགས་ཡོད་རེད། ད་ཡིན་ནའི་ང་ཚོས་འདིའི་ཐོག་ལ་ཡ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་2010་ལ་ཡ་ད་ལྟ་ཡོ་རོབ་ནང་ལོགས་ལ་སྐོར་སྐྱོད་འགྲོ་ཡ་གི་གོ་སྐབས་ཅིག་ཟིན་བྱས་བྱས་ང་ཚོ་ཡོ་རོབ་ནང་ལ་ཕྱིན་པ་རེད། དེའི་སྐབས་ལ་ཕྱིན་པའི་སྐབས་ལ་ཡ་ད་ལྟ་ཡུ་རོ་པི་ཡན་ཨ་ནི་Social and Economic Committee ཨ་ནི་ཡུ་རོབ་ཀྱི་ད་ལྟ་མཐུན་ཚོགས་རང་གི་ཡུ་རོབ་ལྷན་ཚོགས་རང་གི་ཨ་ནི་ཕ་གི་ལ་ཡ་དཔལ་འབྱོར་སྡེ་ཚན་རེད། ད་ག་ནང་བཞིན་གྱི་ངལ་རྩོལ་ཚོགས་པ་རེད། Labour Committee ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཚོགས་པ་རེད། དེ་ཚོའི་མཉམ་དུ་ལ་ཡ་ང་ཚོ་ཚོགས་འདུ་མཉམ་ཞུགས་བྱུང་ཡ་དང་ཚོགས་འདུ་ཚོགས་ཡ་གི་གོ་སྐབས་བྱུང་བ་རེད། ད་འདིའི་སྐབས་ལ་ཡ་གཙོ་དོན་འདྲ་བོ་ཅིག་ད་ང་ཚོའི་གི་ཚོང་པའི་ལྷན་ཚོགས་གསར་པ་གསར་རྐྱང་ཡིན་དུས་འདི་ངོ་སྤྲོད་ཞུ་ཡ་དང་ཨ་ནི་ཅིག་མ་འོངས་པ་ལ་ཡ་བྱེད་འཆར་དང་ཅིག་གི་དམིགས་ཡུལ་དང་དེ་ཚོའི་སྐོར་ལ་ཅིག་ཞུས་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ལབ་པ་ཡིན་ན་བོད་ནང་ལོགས་ལ་ཡ་ཚོང་པ་དྲག་གྲས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ཚོང་པ་ཅིག་གི་རབ་འབྲིང་མང་པོ་ཡོང་དུས་ཙམ་པ་ཚོང་པ་ཚོ་ལ་ཡ་ད་གང་ལྟར་རང་དབང་ཡོད་མ་རེད་བ། ཚོང་པ་ཚོ་ལ་རང་དབང་མེད་པའི་དཀའ་ངལ་གཙོ་བོ་དེ་དངོས་ཡོད་གནས་ཚུལ་ཁོ་རང་ག་རེ་ལབ་པ་ཡིན་ན་ཚོང་པའི་འགྲོ་འོང་ལ་ཡ་བཀག་སྡོམ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དཔེར་ན་ཚོང་པའི་གི་དངོས་རྫས་ཡར་མར་བཏང་ཡ་དེ་ཚོ་བོད་པའི་གི་ཚོང་པའི་དངོས་རྫས་བཏང་ཡ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན་སྟོད་ཀྱི་ཚོང་པ་སྨད་ལ་ཡ་སྙོབ་ཐུབ་ཀྱི་ཡོད་མ་རེད། འགྲོ་བཅུག་གི་ཡོད་མ་རེད། ས་མཚམས་ནས་བཀག་གི་ཡོད་རེད། ད་ག་ནང་བཞིན་སྨད་ཀྱི་ཚོང་པ་སྒང་ལ་ཡ་སྟོད་ལ་འགྲོ་ཐུབ་ཀྱི་ཡོད་མ་རེད། གང་ལྟར་བོད་ཁོ་རའི་ནང་ལོགས་ལ་ཚོང་པའི་འགྲོ་འོང་གི་ཐོག་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ཙམ་མ་ཡིན་པའི་གི་ཚོང་པ་ཚོས་གི་བོད་མི་རང་གི་སློབ་གྲྭ་ཨ་ནི་ཅིག་བོད་མི་རང་གི་ཨ་ནི་ཅིག་གི་སྨན་ཁང་ད་ག་ནང་བཞིན་གྱི་བོད་མི་གི་འདི་བ་ལ་ཡ་ཅིག་གནད་དོན་གྱི་ཐོག་ལ་གོད་ཆག་བྱུང་པའི་སྐབས་ལ་ཨ་ནི་ཚོང་པས་གི་ཞལ་འདེབས་རྒྱབ་ཡ་དང་སྦྱིན་བདག་ཐོན་ཡ་དང་ཅིག་རོགས་སྐྱོར་བྱེད་ཡ་འདི་བཀག་འགོག་བྱས་བྱས་ནས་ཨ་ནི་མཐའ་གཅིག་ཏུ་མ་འགྲིག་པའི་གི་གནད་དོན་དང་ཨ་ནི་ཁྲིམས་ཆད་བཏང་པ་དང་བཙོན་འཇུག་བྱས་པ་དང་འདི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མངོན་གསལ་དོད་པོའི་གི་གནད་དོན་འདི་ད་ལྟ་སྐྱེ་རྒུ་མདོ་ལ་ཡ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་བོད་མི་དཔེ་ཁྲི་ཚོ་མང་པོ་ལ་ཡ་ད་གོད་ཆག་ཤུགས་ཆེན་པོ་བྱུང་། རེད། དེ་ནས་སྲོག་ཕྱིན་བྱས་གནས་སྟངས་འདི་འདྲའི་གི་ཛ་དྲག་པོའི་སྒང་ལ་ཡ་བོད་པའི་ཚོང་པས་གི་སྐྱབས་རོགས་དཔུང་རོགས་བྱས་བྱས་ནས་ཨ་ནི་འདི་ལ་དཔལ་འབྱོར་གྱི་འགྲོ་གྲོན་བཏང་འདི་ལ་ཡ་ཨ་ནི་ཅིག་གི་དཀའ་ངལ་ཞེ་པོ་ཅིག་གདོང་ལེན་བྱས་བྱས་རོགས་པ་བྱེད་གར་འགྲོ་དུས་ཨ་ནི་ཉེས་ཆད་བཀལ་བ་དང་བཙོན་འཇུག་ཕོག་པ་དང་འདི་ཚོ་མངོན་གསལ་དོད་པོ་གི་གནད་དོན་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནས་ཡ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ཚོང་པ་དེ་ཚོས་གི་ཨ་ནི་ཅིག་གི་དངོས་རྫས་རྫུན་མ་དེ་འདྲ་མར་དང་ཨ་ནི་ཅིག་གི་ཕྱུར་ར་ཡིན་ནའི་རེད། ད་ཅིག་གི་དེ་འདྲའི་གི་ཅིས་ཟེར་གི་འདུག་བ། དེ་ད་ལྟ་དེ་འདྲའི་གི་རིགས་རེད། ད་གང་ལྟར་དེ་འདྲའི་རྫུན་མ་དེ་འདྲའི་འོ་མ་རྫུན་མ་དེ་འདྲ་མང་པོ་ཞེ་པོ་ཅིག་རྒྱ་གར་ཁ་དེ་གོང་ད་དེ་རྒྱ་ནག་དེ་བོད་ནང་ལ་ཡ་འོར་འདྲེན་བྱས་བྱས་བོད་མི་དང་ཨ་ནི་སྲོག་ཆགས་མང་པོ་ལ་ཡ་སྐྱོན་ཆག་དེ་འདྲ་བྱུང་བ་དང་གནོད་སྐྱོན་བྱུང་བ་དེ་འདྲ་ཞེ་པོ་ཅིག་གོ་ཡ་ཡོད་རེད། ད་བྱས་ཙང་དེ་ཚོ་ག་རེ་ལབ་པ་ན་ང་ཚོས་གི་དེ་གླེང་སློང་བྱས་བྱས་ཏེ་ཚོང་པ་ལ་ཡ་རང་དབང་མི་འདུག་ཚོང་པ་ལ་ཡ་ཨ་ནི་སྡུག་པོ་བཏང་གི་འདུག་བྱས་བྱས་ནས་ང་ཚོ་དེ་འདྲའི་གནད་དོན་ཞུ་ཡ་བྱུང་སོང་། དེ་ང་ཚོ་མུ་མཐུད་བྱས་འདུག་ཞུས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་ཡང་བསྐྱར་ཁ་པར་ཅིག་བཏང་གི་འདུག་ང་རང་ཚོ་རྒྱ་གར་ནས་ཚེ་དབང་དཔལ་འབྱོར་ལགས་འདུག་ཚེ་དབང་དཔལ་འབྱོར་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་ཨ་ནི་གང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་ཨ་ནི་བོད་མིའི་ཨ་ནི་ཁོང་ཚོང་པའི་སྒྲིག་འཛུགས་བཙུགས་ནས་ཨ་ནི་ཁོང་ཕྱག་ལས་མང་པོ་ཅིག་གནང་བཞིན་པ་བཀའ་གནང་སོང་། ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ངས་བཀའ་འདྲི་ཞུ་ཡས་སྡེ་ཚན་ཆུང་ཆུང་གཉིས་ཡོད། སྡེ་ཚན་དང་པོ་དེ་གང་ཡིན་ཟེར་ན། རྣམ་པ་ཚོས་ད་ཚོང་སྡེ་བཙུགས་ནས་ལོ་11་ལྷག་ཕྱིན་པ་རེད། དེ་ལ་ཡན་ལག་ག་ཚད་ཡོད་རེད། ཡན་ལག་ག་ཚད་ཡོད་རེད་ཅེས་ཞུ་ཡས་གཅིག་བྱས། གཉིས་པ་དེ་ད་ཚོང་སྡེ་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ཚོང་པ་ཚོས་དཔལ་འབྱོར་ཡར་རྒྱས་བཏང་ཡས་དེ་གཙོ་བོ་དེ་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཚོང་པ་སོ་སོ་ལ་ད་བསྡུས་བསྡུས་བཤད་པ་ཡིན་ན། དཔེར་ན་ཚོང་པ་ཚོ་ལ་ཨ་ནི་ཁོང་བརྒྱ་ཆ་ག་ཚད་ཙམ་ཞིག་ཁེ་ཕན་བྱུང་ཡོད་རེད་གཅིག་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་ཨ་ནི་ཁོང་བརྒྱ་ཆ་ག་ཚད་ཙམ་ཞིག་ཨ་ནི་ཚོང་སྡེ་ཚོགས་པ་ནས་ཕུལ་ཐུབ་ཡོད་རེད། ངས་ཨ་ནི་བཀའ་འདྲི་ཞུ་ཡས་དེ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚོགས་གཙོ་བློ་བཟང་དངོས་གྲུབ་ལགས། དེ་གི་སྒང་ལ་དང་པོ་དེ་ཡན་ལག་ག་ཚོད་ཅིག་ཡོད་པ། ད་ལྟ་ང་ཚོ་ལོ་11་ནང་ལོགས་ལ་ང་ཚོ་ཡན་ལག་ཕལ་ཆེར་བལ་ཡུལ་བྱས། དྷ་རམ་ས་ལ། ལྡི་ལི། ཨ་ནི་མར་ལྷོ་ཕྱོགས་ལ་སྦེང་ལོར། ཨ་ནི་དེ་ནང་བཞིན་བྱང་ཤར་ལ། བྱང་ཤར་ཕྱོགས་ལ་བྱས། ཨ་ནི་དེ་ནས་ཨ་ནི་དར་ཇི་ལིང་དང་ཨ་ནི་སྒང་ཏོག་དང་ཀ་ལོན་སྦུག་དེ་ན་དེ་བྱས། རེད། ཨོ་དེ་འདྲ་ཅིག་ད་ལྟ་ཡོད་རེད། དེ་མ་ཡིན་པ་ད་ལྟ་དངོས་གནས་བྱས་ན་ཨ་རི་ནང་ལ་ཡིན་ནའི་ཁ་ཤས་ཁ་སང་2013་ནང་ལ་ཁ་ཤས་འཛུལ་ཞུགས་བྱུང་ཡོད་རེད། ཡང་2010་ལ་ང་ཚོ་ཡུ་རོབ་འགྲོ་དུས་ཡང་ཁ་ཤས་ཤིག་ཡོད་རེད། ཡིན་ནའི་ག་སོ་རེད། ད་ང་ཚོ་དེ་རྒྱ་ཆེ་དྲགས་ནས་ཨ་ལི་ང་ལ་ཕར་མ་བསྙབས་པ་བྱས། དེ་ཚོ་ང་ཚོ་ཕྱོགས་ནས་ཏོག་ཙམ་ག་རེ་ཟེར་དགོས་རེད། དེ་ཁོང་ཚོ་གི་ལོ་རེ་རེ་གི་ད་མེམ་བར་ཤིབ་བསྡུ་དགོས་རེད་བ། རེད། དེ་བསྡུ་མ་ཐུབ་པ་བྱས། དེ་འདི་ང་ཚོ་ཅིག་སོ་སོ་གི་དེ་རེད། ད་ནོར་འཁྲུལ་བྱས། སོ་སོ་ངོས་ནས་འཐུས་ཤོར་བྱུང་བ་དེ་རེད། རེད། ཡང་དྲི་བ་གཉིས་པ་དེ་ཁོ་རང་གིས་ག་ལབ་གི་འདུག་བཙན་བྱོལ་ད་བོད་གཞུང་ལ་ད་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་ཅིག་ཚོང་པ་ཟིག་ཅིག་ད་ལེགས་སྐྱེས་ག་ཚོད་ཅིག་འབུལ་ཐུབ་ཀྱི་ཡོད་ན། ད་ཅིག་ཀོན་ཊི་བིའུ་ཤན་ག་ཚོད་བྱེད་ཐུབ་ཀྱི་ཡོད་ན། ད་དེ་ དེ་བློ་བཟང་གསུངས་ངས་ཞུ། དེ་ད་ལྟ་འདི་འདྲ་རེད། ང་ཚོ་ད་ལྟ་དྲི་བ་དེ་དཔེ་གལ་ཆེན་པོ་རེད། དྲི་བ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ང་ཚོ་ད་ལྟ་ཚོང་པའི་ལྷན་ཚོགས་བཙུགས་ཡ་དམིགས་ཡུལ་ཁོ་རང་མི་ཚང་གཅིག་གཉིས་ཀྱི་འཚོ་གོས་རྒྱག་ཡ་སྐད་ཆ་གང་ཡང་མ་རེད་བ། ཁོ་སྤྱི་ཚོགས་ཀྱི་སྒྲོམ་གཞི་གཅིག་གི་ནང་ལོགས་ལ་ཚོང་པའི་སྒྲོམ་གཞི་གཅིག་བསླངས་བྱས་བྱས་སྤྱི་ཚོགས་ཀྱི་ཨ་ནི་གཅིག་གི་དཔལ་འབྱོར་གྱི་གཞི་རྩའི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ལ་ཡང་ཕན་ཐོགས་ཡོང་ཡ་གི་ཀུན་སློང་འདི་ཤུགས་ཆེན་པོ་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་ང་ཚོའི་གི་དམིགས་ཡུལ་འདི་འདི་རེད། དེ་ཡིན་དུས་ང་ཚོའི་ཚོང་པའི་ལྷན་ཚོགས་འགོ་བཙུགས་པ་ནས་བྱས་བྱས་ད་གང་ལྟར་ཚོང་པའི་ལྷན་ཚོགས་ཀྱི་ཚོགས་མི་ཅིག་བྱེད་དགོས་ཀྱི་ཡོད་ན། ཁོ་རང་གི་རང་དབང་དཔྱ་ཁྲལ་ལག་དེབ་འདི་དང་པོ་ཉིད་ནས་སྒོར་མོ་500་བསྡུ་དགོས་ཀྱི་ཡོད་རེད། ད་འདི་ང་ཚོའི་གི་ཨིན་ཇིའི་ཚིག་ལ་ཡིན་ན་ཀོན་ཌི་ཤན་ཟེར་གྱི་རེད་བ། ད་ང་ཚོའི་ཆ་རྐྱེན་འདི་རེད། དང་པོ་དེ་གཅིག་འདི་རེད། འདི་ཡིན་དུས་མི་མི་རེ་ངོ་རེ་གི་སྒོར་མོ་500་500་ད་ལྟ་དེ་དཔྱ་ཁྲལ་བསྡུ་ཡ་དེ་དེ་གཅིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་སྔས་མ་ཡིན་པ་ཡིན་ན་ད་གཅིག་སྤྱི་འཐུས་སྐབས་ག་དུས་ཡིན་ན་ད་ང་དེ་ཡག་པོ་དྲན་གྱི་མི་འདུག་ཡིན་ནའི་གཏན་འབེབས་བྱས་པའི་གི་ཚོང་གི་བརྒྱ་ཆ་ཅིག་ཡར་ཕུལ་ཡ་ཅིག་གནད་དོན་ཅིག་ཡོད་རེད། འདི་རྗེས་ལ་ཁོ་ལམ་ལྷོང་འདྲ་པོ་མ་ཕྱིན་བྱས་བྱས་ད་འདི་ག་ལག་བསྟར་ཅིག་ཞུ་ཐུབ་མི་འདུག་བ། འདིའི་རྗེས་ལ་འདི་མེད་པ་བཟོས་བྱས་བྱས་ད་ད་ལྟ་ག་རེ་ལབ་ན་བློས་བཅད་ཀྱི་ཞལ་འདེབས་ཟེར་ཅིག་ཡོད་རེད་བ། བློས་བཅད་ཀྱི་ཞལ་འདེབས་འདི་སོ་སོས་ཀྱི་ག་རེ་ཕུལ་བ་ཡིན་ན་འགྲིག་གི་རེད་གཞུང་ལ་ཡ། ད་དེ་ཚོ་ཕུལ་ཡ་འདི་ཚོང་པ་དོ་བདག་སོ་སོས་ཀྱི་ཕུལ་གི་ཡོད་རེད་ད། ཁ་ཤས་ཀྱིས་དཔལ་འབྱོར་ལས་ཁུངས་ལ་ཡ་ཐད་ཀར་བཅར་བྱས་ཕུལ་གི་ཡོད་རེད། ཁག་ཅིག་གིས་ད་ལྟ་དཔྱ་ཁྲལ་ལག་དེབ་ནང་ལོགས་ལ་ཡ་ཨ་ནི་མཉམ་དུ་ཕུལ་གི་ཡོད་རེད་ད། དཔེར་ན་ང་རང་འདྲ་བོ་ཅིག་ད་སྤྱིར་བཏང་ཞུས་པ་ཡིན་ན་ད་ང་རང་སྒེར་གྱི་ཤེས་པ་དེ་རེད་བ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་ལྟར་ད་དཔྱ་ཁྲལ་ཁོ་རང་སྒོར་མོ་1000་འདི་ཕུལ་བཞག་ཤག་སྒོར་མོ་1000་ཕུལ་གི་ཡོད། ད་འདི་མ་ཡིན་པའི་གི་ཅིག་བློས་བཅད་ཀྱི་ཞལ་འདེབས་འདྲ་བོ་ཆ་བཞག་པ་ཡིན་ན་སྐབས་རེ་སྒོར་མོ་5000་། སྐབས་རེ་3000། 4000་ཅིག་འདུག་བྱས་བྱས་ཕུལ་བསྡད་ཀྱི་ཡོད། ད་དེ་ཚོ་ང་ད་ག་ད་ཅིག་ང་རས་ཤེས་པ་དེ་ཞུ་ཡ་རེད་མ་གཏོགས། ད་ཚོང་པ་གཞན་པ་ཚོས་ཀྱི་ད་ག་རང་གནང་གི་ཡོད་རེད། ད་འདི་ཅིག་གི་ཡང་དངུལ་འབོར་ཆེན་པོ་འདི་འདྲ་གནང་མཁན་གྱི་ཡོད་རེད་བ། ད་ཁོ་འདུག་བྱས་བྱས་ཞུ་བསྡད་ཀྱི་ཡོད་རེད། ད་འདི་ང་ཚོའི་འབད་བརྩོན་རང་རེད། ད་ཅིག་ཕན་ཐོགས་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་འདི་ད་མི་སྒྲིག་འཛུགས་ཀྱིས་ཟེར་ཡ་དང་མི་མང་ཚོས་ཟེར་ཡ་རེད། འདི་ང་ཚོས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ད་ཡིན་ནའི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་རུང་ཚོགས་གཙོ་ལགས་དེའི་དྲི་བ་དེ་ནང་གི་གཅིག་ཅིག་ཚོང་པ་ཚོ་ཁེ་སྤོགས་ད་ཅིག་ཡར་རྒྱས་ག་ཚོད་ཅིག་ཕྱིན་ཡོད་རེད། ཚོང་པ་ཚོ་ཨིན་ཀམ་ད་ཅིག་རོགས་པ་ག་འདྲ་བྱུང་བ་ན་ལབ་གི་འདུག་ལ། ད་དེ་ང་ཚོ་སྤྱིར་བཏང་ང་ཚོ་ད་ང་ཚོ་ཚོང་པ་ད་ལྟ་ང་ཚོ་གི་ཚོང་པ་ནང་ལ་ནེཊ་ཝར་ཀིང་དེ་ད་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཚོང་པ་རྙིང་པ་ཁོང་ཚོ་ཉམས་མྱོང་ཡོད་པ་དང་གསར་པ་གཉིས་བར་ལ་ཨ་ནི་གཅིག་གཅིག་ལ་ཡར་མར་ངོ་སྤྲོད་བྱེད་ཡ་དང་གཅིག་གཅིག་གི་ད་ཅིག་དཀའ་ངལ་དང་དེ་ཚོ་ཡར་མར་བྱེད་ཐུབ་ཡ། དེ་ཚོ་དེ་བྱས་པ་དེ་རྐྱེན་གྱིས་ངའི་བསམ་པ་ལ་མི་ཕན་ཐོགས་ཡག་པོ་བྱུང་ཡོད་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ད་ང་འདི་ནས་མཚམས་བཞག་གི་ཡིན། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་བློ་བཟང་དངོས་གྲུབ་ལགས་དང་ཟླ་བ་རིན་ཆེན་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་དེ་རིང་གི་ལས་རིམ་དུ་ཕེབས་ནས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་བོད་ཀྱི་རྩོམ་རིག་ཉམས་ཞིབ་པ་དང་དགེ་རྒན་མདའ་ཚན་བླ་མ་སྐྱབས་ལགས་ལ་བོད་ཀྱི་གནའ་རྩོམ་དང་དེང་རབས་ཀྱི་རྩོམ་ཡིག་གི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན་པས་ཚང་མ་རེ་ཞིག་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།